Hi everyone, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་དགའ་པོ་དཔེ་བྱུང་སོང་། ཨ་མ་དེ་འདྲ་གྲང་མོ་འདུག་ཤི། ལ་ཤི་བྱུང་མི་འདུག་ཨ་ནི་ག་རེ། ད་རིང་གི་ཅིག་བརྙན་ཐུང་འདི་ནང་ལོགས་ལ་ག་རེ་ལབ་ན། ང་ལ་ཀོ་སི་ཀོ་གི་ཅིག་ཀར་ད་མེད་ད་ར་ཡ། ཡིན་ན་ཡང་ངའི་ཨ་ཅག་ཨ་ཅག་དབྱིངས་སེ་གི་ཨ་ནི་ཨ་ཅག་དབྱིངས་སེ་དང་ཅོ་སང་གི་མཉམ་དུ་ང་ལ་གིཕ་ཀར་US ཌོ་ལར་100ག་ཅིག་བསྐུར་ཤག་ར་ཡ། ཨ་ནི་དེ་ལ་ཁེ་ན་ཌི་ཡན་ཌོ་ལར་144དང་ཚག་འགྲོ་ཤག་འདུག་ཡ། ཨ་ནི་འོ་འདི་ཁྱེར་ནས་ཀོ་སི་ཀོ་ལ་ཉོ་ཆ་རྒྱག་འགྲོ་ཡིན་པ། འོན་ཕྱིན་ན་ང་དང་པོ་ཧུ་མི་ཌི་ཕའི་ཡར་ཅིག་གཏོང་དགོས་བསམ་སོང་ར། ཡིན་ན་ཡང་ཕ་གི་ལ་ཧུ་མི་ཌི་ཕའི་ཡར་འགྲོ་རག་མ་སོང་། ཨ་ནི་ཡོད་ཡོད་ཚོ་ཆེ་དྲགས་ཤག་ཨ་ནི་འོ་འདི་བྱས་ནས་ག་རེ། འོ་འདི་བྱས་ནས་ཨ་ནི་ཅ་ལག་གཞན་པ་འདྲ་བོ་ཉོས་ཡོད། ཉོ་ཆ་གཞན་པ་རྒྱག་ཡིན་པ། འོ་འདི་ཚང་མ་ལ་སྟོན་ཡིན། ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱས་ནས་གཟིགས་རོགས་གནང་། ཨོ་དེ་སེ་ལ་ང་གཉིས་ཀོ་སི་ཀོ་ལ་འགྲོ་དུས། གིཕ་ཀར་བསྐུར་ས་ཨ་ནི་ང་འོ་འདི་གཏོར་ག་འགྲོ་དུས། ཡེས། ཨོ་ཚང་མ་ལོ་ད་ང་གཉིས། ཨ་ལ་མོ་ཡི་ལྟོས་ས་དེ་འདི་མོ་ཀྲོས་བྱས། ཨེ་གི་སའིན་འདི་ཀོ་ཡིན་ན་ཨ་ནི་ཁོམ་པ་རྒྱག་རེད་ལབ་ལ་ས། དེ་ད་མི་ཚང་མས་མཁྱེན་གསལ་ལྟར། གཅིག་ག་མཁྱེན་གྱི་མེད་ན། འདི་ཡིན་གཅིག་མིན་གཅིག་ལེན་དགོས་འདུག་ད། དེ་ལ་གཅིག་ད་ཕར་འགྲོ་ཡིན་ན་ཡ་འདི་ལེན་ན་ཡོད་ད། ཨ་ནི་སའིན་འདི་ལི་མཚམས་མཚམས་སའིན་སྟོན་མི་འདུག་ཁོང་ཚོས་མ་ལེན་ན་མི་འགྲོ་མཁན་མེད་རེད་བསམ་ནས་ཡོད་ར། ད་ང་གཉིས་ད་རེས་ཀོ་སི་ཀོ་འགྲོ་ཡ་རེད། ཀོ་སི་ཀོ་འགྲམ་ལ་ཝོལ་མཱར་དང་ཚང་མ་འདུག་པས་དེ་ལ་ད། ས་ག་ས་ཆ། ཀོང་པོ་ཀོང་པོ་མཐོང་གི་འདུག་ཨེ། ཁ་ཐུག་དེ་རེད་ཤག་གནམ་གཤིས་ཡག་པོ་འདུག་དེ་སང་། གངས་ཞེ་དྲག་རྒྱག་གི་འདུག་ཡག་པོ་འདུག་ཡག་པོ་འདུག་འདི་གི་དེ་གི་བྱེད་སྒོ་ཚང་མ་ལོ། ད་ཀོ་སི་ཀོ་ལས་ང་གཉིས་ལ་ཌེ་པ་སི་རག་སོང་། ཀེ་ཨེར་པོར་ཊི། བོག་བོག་གཉིས་གཉིས་རེད། ད་འོ་ནས་ནི་ངས་དེ་ལ་ཚང་མ། པེ། སུ་རེ་ཅིག་གིས་ག་རེ། ཨོ་ད་ང་ཚོ་དེ། གིཕ་ཀར་རག་ར་ང་ལ་འོ་འདི་ཁོང་ཚོ་གི་ག་རེ་ཊེམ་པོ་ར་རི་པ་སི་སྤྲད་འདུག་ད་ང་གཉིས་དེ་ལ། ཡིན་ད་ཧུ་མི་ཌི་ཕའི་ཡར་ཅིག་བལྟས་རེད་ཨ་ནི། ཅ་ལག་གཞན་པ་ག་རེ་འདུག་བལྟས་ད་ང་ཟིང་འདི་ཤི་ན་ད། ཟ་ད་ཅིག་ཊ་རའི་བྱེད་ད། གར་ད། གང་ང་ཡོད། ཕར་སི་ཊའིམ་ར་མགོ་པོ་གནམ་ལ་སྐྲང་གི་འདུག་ད་ག་ནས་གོ་འགྲོ་ར་གོ་ཆུང་། ད་ངའི་ཉོ་ཆ་ལས་མང་ག་འདི་བྱས་རེད། ཕི་རི་སེམ་པལ་འདི་ཚོ་སེམ་པལ་ཟ་ག་འགྲོ། མིག་ལ་སེམ་པལ་མཐོང་གི་འདུག་འགྲོ་ས་དང་པོ་ཉིད། ཅ་ལག་ང་ཚོ་འཆམ་པོ་འཆམ་པོ་འདི་རེད་འདུག་དེ་ལ། ཨེ་ལ། ཨེ་ལ་ཁེ་ལོག་ཚོད་དེ་ཤ། ཧོལ་ར་ཡིན་ན། ཆི་རི་ཡོ་ཚོད་དེ་ཤ། Darker one, and then the dark roast is actually the lighter flavor here. Try mocha or dark roast. འདི་ཌརཀ་རོ་སི་ཊི། པྲོ་ཊིན་ཀོ་ཕི། Yeah, come and try the protein. མོ་ཀ་ལས་འདི་ཡག་པོ་རེད་ད་གཟུགས་པོ་ལ། ཨ་མ་གྲང་མོ་གྲང་རྐྱང་རེད་ཤག་ཧ་ཅི་ར། གྲང་མོ་རེད་ཤག་ནི་འདི་འདྲའི་འདི་འདུག་མ་རེད། ག་འདྲ་འདུག་ཞིམ་པོ་གཅིག་གི་མི་འདུག་ཁོ་ཤོར་ད། ད་འདི་བཏུང་། Which one's that? So we got the dark roast and the dark roast. ཤི་སི་ཏའི་ན་འདི་ད། འདི་གར་འདུག Everyday Herb. ཨ་ཡེ་ལ། མོ་མོ་བི་ཟི་རེད། སི་ཀིན་ཁེར་རེད་འདུག་ད། དེ་ལ་ཅིག་འདུག Olive oil. ཨེ་ལ་ད་འདི་ཤོད་ན་འགྲིག་གོ་ར། ཉ། ཨ་མ་གཅིག་གི་བཏུང་འདུག་མི་འདུག་ཞིམ་པོ་མི་འདུག་ང་ནི་ང་ཀོ་ཕི་སྤང་ཡིན་པ། འདི་སྙིང་རྗེ་མོ་མི་འདུག་ཨོ་ད་ང་གཉིས་དེ་རྐང་གཉིས་ར་ཟ་འདོད་ཡོད། ཅ་ཀི་ཨ་ཊ་བྱས། ཨ་ནི་འདི་ལེན་པ་སི་པན་ཅི་ལི་པའུ་ཌར། ད་ཞིམ་པ་གང་ལེན་འདུག་ང་གཉིས་སྐོར་ར་ག་ལེ་ག་ལེ་རྒྱག་འདོད་ཨ། དེ་ལ་འདི་མ་ཡོ་ནེས་མ་རེད། वाह, ཤི་གོ། ཤི་གོ का दुकान में आ गया हम लोग। बहुत सुंदरी है, सुंदरी है। दीदी, कलर चेंज ही तो, एला देखो दादा। हम दोनों सीवीड का दुकान खोलेगा, ले। ཨ་སྐད་གཞན་པ་ང་རང་ཡོད་ར། སི་ཝིཌ་གཅིག་མ་བཞག་སྟེ། ཕེ་ཕེ་ཞེ་ར་ཅག་འོང་བར་ཨ། ཨོ། གིཕ་ཀཱཌ་པེ་ཤ་གང་ཚ་རྫོགས་སོང་། ད་དུང་ཨེག་སི་ཊྲ་སྤྲད་འོ་ཐུག་སོང་། ལྟོ་རེད་ལ་ཡིན། ལྟོ་རེད་དེ་དེ་རིང་། ཨོ་ཁང་དེ་སྙིང་རྗེ་འདྲ་གི་འདུག I don't know if you guys can see. ཁང་སིབ་སིབ་གི་འདུག་ད་དེ་ཆུན་པེ་ཀིང་བྱེད་རྒྱུ་རེད། ཨོ། Wow, སྙིང་རྗེ་ར་གལ། See guys. ཏིས་ཏིས་མཐོང་གི། དེ། མཐོང་གི་དེ། ཨོ་ད་ཡིན་ན་ཨེ་ལ་ལག་པ་ཚ་བོ་ཟེར་དེ་རེད། བས་ལས་ལ་སྐར་མ་10་འདུག་ས་ར་ང་གཉིས་ཡ། ཕ་གི་སིག་ནལ་ཞིག་ད། Oh my god. ཕ་གི་སིག་ནལ་ཞིག་ད་འོན་ཏེ་བུ་ད་འགྲོ་རེད། ཝ། ཉོས་རེད་ད་ང་གཉིས། ལ་དེ་སན་སེཊ་དེ་སྙིང་རྗེ་ལ། ཝ་ད་ང་གཉིས་བས་སྒུག་ས་དེ་སླེབས་སོང་། ད་བས་སྒུག་སྡོད། ད་དེ་ནས་ཆུ་ཚོད་ཕྱེད་ཀ་ལངས་གར། ཝ། དོར་དེ་ཁ་ནས། ད་ཉོབ་ཅོག་སྟེ་ང་ཡི་ལག་པ་ཤི་མ་ཤི་ན་ས་ད་ང་ཡི་ད་ཡོད་ཤི། ཞུ་མ་ག་རེ་ཀོ་སི་ཀོ་འགྲོ་འགྲོ་ཡིན་ད་མོ་ཊ་ཡིན་གཅིག་མིན་གཅིག་དགོས་ཤི་ད། ཨ་བོ་ད་ཡིན། བས་དེ་ས་མི་འདུག་ཁང་། ཨོ་དེ་ཆི་རིའོས་ནི་ཌ་བལ་मिलता है, डबल। चक्की आटा लिया रे। ཨ་འདི་རུ་ཚ་ག་ཅིག་ཨུམ་སུ་ཐུག་ཉོ་ཡག་པོ་ཞིག་འདུག་དེ། འཇམ་པོ་འཇམ་པོ། ཨ་ནི་སི་ཝིཌ་པེ་ཀེ་ཊི་བཞི་ཉོས་ཡིན། पीछे है। ཡ། ཨ་ནི་གཞན་པ་ག་ཉོས། ཨ་ནི་གཞན་པ་ག་རེ་འདི་ཉོས། ཅི་ལི་པའུ་ཌར་ཉོས་ཡིན། ཨ་ནི་སྒོ་ང་ཉོས་ཡིན། ཀི་ཝི་ཉོས་ཡིན། ཡ། ཟ་རིགས་རེད་ད་མང་ཆེ། ཨ་ནི། ཨ་ཅིང་སེ། Thank you so much. ཨ་ཅིང་སེ་དང་ཆུ་སང་གེ། Thank you so much. གིཕ་ཀཱཌ་དེ་ཡང་ཕན་ཐོགས་འདུག་ད། གིཕ་ཀཱཌ་དེ་ཕན་ཐོགས་འདུག་ད། རྗེས་མ་ཨ་ཁྲི་ལེ་ལ་གིཕ་ཀཱཌ་ཁུར་ཤོག་ད་ལེ། ཀོ་སི་ཀོ་ཀོ་སི་ཀོ་འགྲོ་འོས་ན་ཡོ་ཨ་ཁྲི་ལེ་ལ་གིཕ་ཀཱཌ་ཁུར་ཤོག་ཨ། Okay. आज का खाना. དེ་ལ་ཡང་ཕྲུ་གུ་ར་བེ་བི་ར་མོ་ཡང་འོ་མ་ནི་འདུག་ཨེ། No bad words. དེ་སེ་ལ། བསྟན་ཚེ་རིང་། ངའི་བི་ལོག་ལ་ཧའི་ལོ་ད། ད་ལོག་རེད་ལོ། ད་སྐྱིད་པོ་བཏང་ང་ད་རིང་ང་ཚོ། ཨོ་ད་ཡང་ང་ཚོ་ཡ། ཨི་ཛི་མ་ནི་ས་ཁ་འགྲོ་དེ་ལ། མི་ལིན་མི་ལིན། མི་ལིན་ད་མོ་མི་ལིན་ནར་ཆེ་ད། Coming from behind. ང་ཚོ་འགྲམ་འདི་ལ་འདི་ཡོད། ཤོ་པར་སི་ཡོད་རེད། ཨ་ནི་འོན་འདི་ལ་ད་རེས་ཨེ་ལ་སི་ཀྲེ་ཆི་ངས་ཞུ་དྲུག་འདུག་ས། གཟུགས་པོ་འདི་ཡོད་ར་ཨེ་འགྲོ་དྲུག་འདུག་ལ་སེ་འགྲོ་ར། ད་རེས་མོ་ཡི་ཞེ་ར་ཇ་ར་ཡ་མ་ར་གཟུགས་པོ་འགྲོ་དྲུག་འདུག་ས་ར། ཀཊ་ཀཊ། ཝེ། དེ་ཚེ་རིང་ག་ཉོ་ཡོད་ན་ག་ཤ་ཡ་སྒོར་མོ་པི་ཤ་སྒོར་མོ་ཨོ་སི་ར་ར་ག་ཉོ། སྐད་དེ་ཡུལ་ལོ་ཡོད་ཡག་པོ་འདུག་ལ། དེ་བཟོས་ན་ཡག་པོ་ཡོད་ཟེར། ཨོ་དེ། 20 30 40་ཤར། དེ་ཡ་ཝར་ཝར་དེ་ལྔ་ར་སྟ་ར་སྒོར་མོ་25། 25་ཐོབ་རེད། ཀྱ་ནི་གི་རོ་རོ་ལ། ང་ལ་སྒོར་མོ་15་ར་སོང་། Next time ང་ཚོ་གསུམ་ཐུག་ར་བསྟན་ཚེ་རིང་སྒོ་ནས་ཉོ་རོགས་བྱེད་ཨ། དེ་རྗེས་ལ་ང་གཉིས་ཐོབ་གི་འདུག་ཟེར་ད། ད་ང་ཚོ་ཡ་སྒོར་མོ་20་སི་པེན་བྱེད་ར། ཨ་ནི་ཚུར་སྒོར་མོ་དེ་ར། 40། 25 15་ཡ་40། 40་ར་ར་ལ་ཌ་བལ་ཌ་བལ་ཌ་བལ་ཟིག་འདུག་ལ། ཨ་ནི་ཡ་ཀོ་སི་ཀོ་འདི་ངའི་ཇི་ནང་ནས་ང་བསྡད་ས་ཅིག་ཡོད་ར་ནང་ད། ཀོ་སི་ཀོ་འདི་ངའི་བསྡད་ས་ནས་ཆུ་ཚོད་ཕྱེད་ཀ་ལངས་འགྲོ་རེད་ཤི། ད་གལ་སྲིད་བས་འགྲོ་ན་པབ་ལིག་ཊ་རན་སི་པོར་ཊི་འགྲོ་ར། གལ་སྲིད་སོ་སོ་མོ་ཊ་འགྲོ་ཡོད་ན་ད་ར་སྐར་མ་13་རེད་ཤི་འགྲམ་རེད་ཤི་ར། ཨ་ནི་ཚང་མ་ལོ་བརྙན་ཐུང་དེ་སྤྲོ་བོ་བྱུང་ཡ་རེ་བ་ཡོད། ཨ་ནི་ད་རེས་ང་ཚོ་བརྙན་ཐུང་དེ་ཙམ་ཡིན། གལ་སྲིད་སྤྲོ་བོ་བྱུང་ཡོད་ན་ལའིཀ་ཀོ་མེན་ཤེར་གང་མང་བྱེད་རོགས་གནང་། ཨ་ནི་ངའི་ཆེ་ནལ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་མ་བྱེད་རོགས་གནང་། ཚང་མ་ལོ་ཊེག་ཁེར། Stay safe. རྗེས་མ་བརྙན་ཐུང་ལ་མཇལ་ཡོང་། Bye bye. ཨ་ཆུ་ངའི་ལག་པ་འཁྱག་རི་ཐེབས།